ད་ཞབས་ཀྱུ་དུ་ག་དུག། འ་འོག་ད་འགྲེང་དུ་འདུ་ག་འདུག། ཁོང་གཉིས་ཀྱིས། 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 སློབ་སྦྱོང་བྱེད་ཀྱི་འདུག། སློབ་སྦྱོང་བྱེད་ཀྱི་འདུག། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག། ཡ་ད་དེ་རྗེས་ལ་ཡིན་ད། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། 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 བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར། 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 ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ཁོང་ཚོས། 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 ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར། གྲོས་བསྡུར། ཧ་ཡ་བཏགས་ཧྱ་འགྲེང་བུ་ཧྱེ་ད་ཧྱེད། ཧ་ཡ་བཏགས་ཧྱ་འགྲེང་བུ་ཧྱེ་ད་ཧྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། ཁོང་ཚོས། ཁོང་ཚོས། གྲོས་བསྡུར། གྲོས་བསྡུར། བྱེད་ཀྱི་འདུག། བྱེད་ཀྱི་འདུག། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག། ཨོ་ད་ཡི་གེ་ལ་ཡག་པོ་ལྟ། ཡི་གེ་ལ་ཚང་མ་དེ་ཁ་པར་ཨོན་བྱེད་ཡ། ཁ་པར་ཨོན་བྱེད་ཡ། ཨོ་ཡ། གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། གྱོན་གོས། གྱོན་གོས། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། གྱོན་གོས། གྱོན་གོས། ཚ་ན་རོ་ཚོ་ང་ཚོང་། ཚ་ན་རོ་ཚོ་ང་ཚོང་། ཁ་ང་ཁང་། ཁ་ང་ཁང་། ཞ་གི་གུ་ཞི་ག་ཞིག། ཞ་གི་གུ་ཞི་ག་ཞིག། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། གྱོན་གོས་ཚོང་ཁང་ཞིག་རེད། གྱོན་གོས་ཚོང་ཁང་ཞིག་རེད། ཨོ་ད་ང་ཚོ་བསྡུས་ཀློག་རྒྱག་གིན་ད། བསྡུས་ཀློག་བརྗོད་ཀློག་མིན་པ་ད་འདི་ན། ལྷམ་གོག། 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 མི་འདྲ་བ། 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 ཆ་གསུམ་འདུག། ཆ་གསུམ་འདུག། ལྷམ་གོག་མི་འདྲ་བ་ཆ་གསུམ་འདུག། ལྷམ་གོག་མི་འདྲ་བ་ཆ་གསུམ་འདུག། ཨོ་ད་ཡིན་ད་འདི། རས་ཆ། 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 རས་ཆ་སྣ་ཚོགས། རས་ཆ་སྣ་ཚོགས། འཚོང་གི་འདུག། འཚོང་གི་འདུག། རས་ཆ་སྣ་ཚོགས་འཚོང་གི་འདུག། རས་ཆ་སྣ་ཚོགས་འཚོང་གི་འདུག། ཨ་ད་ཡིན་ད། སྟོན་ཀ། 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 ལོ་མ་མང་པོ། ལོ་མ་མང་པོ། ས་ལ་ལྷུང་། ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ཕོར་པ། ཕོར་པ། ཤིང་གི། ཤིང་གི། ཕོར་པ་དེ། ཕོར་པ་དེ། དཀྱིལ་ལ་བཞག་འདུག། དཀྱིལ་ལ་བཞག་འདུག། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག། ཤིང་གི་ཕོར་པ་དཀྱིལ་ལ་བཞག་འདུག། ཨོ་ཡ་ད་དེ་འདྲ་ནས། ནས། ནས། རྩམ་པ། རྩམ་པ། ཐག་པར། ཐག་པར། ནས། ནས་དགོས། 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 རྩམ་པ་ཐག་པར་ནས་དགོས། རྩམ་པ་ཐག་པར་ནས་དགོས། ཨོ་ད་འདི་ནི་ཡ་འགོ་ནས་ཅིག་ང་ རེ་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 བཞིན་ཐེངས་མ་གཅིག་ཀློག་གིན་ད། དེའི་རྗེས་ལ་ང་ཚོ་སྤུ་གུ་གཅིག་གཅིག་གཅིག་བཞིན་ཀློག་གིན་ད། ནས། ནས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། ཕོར་པ། ཕོར་པ། ཤིང་གི་ཕོར་པ་དེ། ཤིང་གི་ཕོར་པ་དེ། དཀྱིལ་ལ་བཞག་འདུག་དཀྱིལ་ལ་བཞག་འདུག་ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཨོ་ཡ། སྟོན་ཀ། སྟོན་ཀ། སྟོན་ཀ་ལོ་མ། སྟོན་ཀ་ལོ་མ། མང་པོ། མང་པོ། ས་ལ་ལྷུང་། ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ཨོ་ཡ། རས་ཆ། རས་ཆ། རས་ཆ་སྣ་ཚོགས། རས་ཆ་སྣ་ཚོགས། འཚོང་གི་འདུག་འཚོང་གི་འདུག་རས་ཆ་སྣ་ཚོགས་འཚོང་གི་འདུག་རས་ཆ་སྣ་ རས་ཆ་སྣ་ཚོགས་འཚོང་གི་འདུག་ལྷམ་གོག་ལྷམ་གོག་ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ། ཆ་གསུམ་འདུག་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཨ་ཡ། གྱོན་གོས། གྱོན་གོས། འདི། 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 གྱོན་གོས་ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། ཨ་ཡ། གྲོས་བསྡུར། གྲོས་བསྡུར། ཁོང་ཚོས། ཁོང་ཚོས། གྲོས་བསྡུར་བྱེད་ཀྱི་འདུག་གྲོས་བསྡུར་བྱེད་ཀྱི་འདུག་སློབ་སྦྱོང་། སློབ་སྦྱོང་། ཁོང་གིས། ཁོང་གཉིས། ཁོང་གཉིས། ཀྱིས། ཀྱིས། སློབ་སྦྱོང་བྱེད་ཀྱི་འདུག་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཨོ་ཡ། ད་དེའི་རྗེས་ད་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་གིན་ད། ད་མ་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་པར། ཨོ་ཡ། ད་སྤུ་གུ་རེ་རེ་བཞིན་ཀློག་གིན་ད། དང་པོ་འདི། ཡ་ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཨོན་བྱེད་ཨ། ཁ་པར་ཨོཕ་བྱེད་དོ། ཁ་པར་ཨོན་བྱེད་ད། ཨོ་ད་ཡག་པོ་ཞིག་ལྟ། སོ་སོས་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་མང་པོ་མང་པོ་ཀློག་ཡ་རེད་ད་སོ་སོ་གིས། ཡ་ཀུན་དགའ་ཚེ་བརྟན་འདི་ཀློག་ད། ས་བ་ཏ་ལ་ན་སློབ་པ་སློབ། ས་བ་ཏ་བ་ཡ་ཏ་ཇ་ན་སྦྱོང་ང་སྦྱོང་། སློབ་སྦྱོང་། ཨོ་ད། ག་ན་རོ་གོ་ང་གོང་། ལྷག་ཉ་གི་གུ་ཉི་ས་ཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ས་བ་ཏ་ལ་ན་སློབ་པ་སློབ། ས་བ་ཏ་བ་ཡ་ཏ་ཇ་ན་སྦྱོང་ང་སྦྱོང་། པ་ཡ་བཏགས་པྱ་འགྲེང་བུ་ཕྱེ་ད་ཕྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འདུག་ག་འདུག་ད་མཉམ་དུ་ག་འདྲ་སེ་ཀློག་རེད། ཡིན་གུ་གཉིས་འདུག་ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་དེ་ཡང་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཡ་སྤུ་གུ་གཞན་པ་ཚང་མ་ཁ་པར་ཨོཕ་བྱེད་ཡ། གཞན་པ་སུ་རེད། ཁ་པར་དེ་ཁ་པར་ཨོཕ་བྱས་མི་སྐྱོ་གི་འདུག་ད་སྤུ་གུ་ཆེ། ཨོ་ཡ། ཡ་ད་ཀུན་དགའ་ཚེ་བརྟན་འདི་ཀློག་ད། ག་ར་བཏགས་གྱ་ན་གྱོ་ས་གྱོས། བོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་སྡུར། ཀ་ན་རོ་ཀོ་ང་ཀོང་། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཙ་ན་རོ་ཙོ་ས་ཙོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་སྡུར། Good. པ་ཡ་བཏགས་པྱ་འགྲེང་བུ་ཕྱེ་ད་ཕྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འོ་ད་ཞབས་ཀྱུ་འདུ་ག་འདུག་ཡ་ད་མཉམ་དུ་ཀློག་ཡིན་ད། ཡི་གེ་རེ་རེ་བཞིན་དཔེ་ཡག་པོ་ཀློག་སོང་། གིན་ཅུ། ཁོང་གཉིས། ཁོང་ཚོས། ཁོང་ཚོས། གྲོས་བསྡུར། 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 གྲོས་བསྡུར་བྱེད་ཀྱི་འདུག་ དཔེ་ཡག་པོ། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ལབ་ན་ག་ལབ་རེད་ཡ། ཀུན་དགའ་ཚེ་བརྟན་ད་ཡིན་ན་ང་དོན་དག་སྐད་ཆ་དྲིས་ཀྱིན་ད། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ལབ་ན་ག་ལབ་རེད། གྲོས་བསྡུར་ལབ་ན་ཧ་གོ་སོང་། གྲོས་བསྡུར་ལབ་ན། ཌིས་ཀ་སི་ལབ་སོང་ཨ། ཌིས་ཀ་སིང་། ཁོང་ཚོས་དེ་མི་ག་ཚོད་འདུག་མི་གཅིག་གཉིས་གསུམ་བཞི་འདུག་ཨ། མི་བཞི་པོ་དེ་ག་རེ་བྱེད་ཀྱི་ཡོད་རེད། གྲོས་བསྡུར་བྱེད་ཀྱི་འདུག They are discussing བྱེད་ཀྱི་ཡོད་རེད། ཡ་ཡ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཀརྨ་ཚུལ་ཁྲིམས། ཡ་ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་ཡིན་ད། ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་འདི་ཅིག་ཀློག་དང་། གྱོན་གོས། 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 གྱོན་གོས་ལབ་ན་ག་ལབ་རེད། ཀརྨ་བརྩོན་འགྲུས། གྱོན་གོས་ལབ་ན་ག་རེ། ཀརྨ་བརྩོན་འགྲུས། གྱོན་གོས་ལབ་ན་དུག་ལོག་རེད་ད། ང་ཚོ་དུག་ལོག་གོ་ཚོད་སོང་ཨ། དུག་ལོག clothes། ད་འདི་ནས་ཡིན་ད། འདི་གྱོན་གོས། གྱོན་གོས། འདི་གྱོན་གོས། གྱོན་གོས། གྱོན་གོས། ཨོ། གྱོན་གོས། སྐད་ཆ། དེ་ག་རེ། ད་ཡི་གེ་མཉམ་དུ་ཀློག་མ་ཤེས་ན་གལ་ཡོད་མ་རེད། ད་ཡི་གེ་ལོགས་ཀ་ལོགས་ཀ་ཀློག་ན་ལེགས་ཀྱི་རེད། བརྗེ་ལོག་བརྒྱབ་ན་འགྲིག་གི་རེད། བརྗེ་ལོག་ཚོང་པ་ཞིག་རེད། དཔེ་ཡག་པོ། ད་མཉམ་དུ་ཀློག་དང་། ག་འདྲ་སེ་ཀློག་གི་རེད། འདི། འདི་གྱོན་གོས། གྱོན་གོས། ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། ཚོང་ཁང་ལབ་ན་ག་ལབ་རེད། ཧ་གོ་ཨ། ཚོང་ཁང་། འདི་ག་རེ་ཚོང་ཁང་རེད་འདུག་ད་ལྟ་ཚོང་ཁང་འདི་ནང་ལ་ཅ་ལག་ག་རེ་འདུག་དུག་ལོག་ཨོ། དུག་ལོག་གྱོན་གོས་དང་དུག་ལོག་གཅིག་པ་རེད། གྱོན་གོས་དང་དུག་ལོག་གོ་ཚོད་སོང་། འདི་དུག་ལོག་ཚོང་ཁང་ཞིག་རེད་ལབ་པ་དང་། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་པ་གཅིག་པ་རེད་ད། གྱོན་གོས་དང་དུག་ལོག་གཅིག་པ་རེད་བ། དཔེ་ཡག་པོ། ཡ་ད་འདི་ཡིན་ད། ལྷམ་གོག་ལྷམ་གོག་ལྷམ་གོག་འདི། ལྷམ་གོག་མི། མི་འདྲ་བ། འོ་མ་ངའི་ཡིན་པ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་པ། ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ་ཆ་གསུམ་འདུག་འགོ་ནས་ཅིག་ཀློག་ཨ། དཔེ་ཡག་པོ་ཀློག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་དཔེ་ཡག་པོ། ལྷམ་གོག་མི་འདྲ་བ་ཆ་གསུམ་འདུག་དེའི་ནང་ལ་ལྷམ་གོག་ག་ཚོད་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཨ། གཅིག་གཉིས་གསུམ། ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཡང་ཡང་དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ཅིག་ཀློག་ཨ། ཡ་གཞན་པ་ཚང་མ་ཁ་པར་ཨོན་བྱེད་ཨ། ཁ་པར་དེ་བི་ཌི་ཡོ་ཨོན་བྱེད་ཨ། བི་ཌི་ཡོ་ཨོན་བྱེད་ད། སྤུ་གུ་ཚང་མ་དེ་བི་ཌི་ཡོ་ཨོན་བྱེད་ཨ། དེ་ནང་ལ་ཡོད་མཁན་སྤུ་གུ་ཚང་མ་དེ་ཁ་ཤས་དེ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ག་བ། རིག་འཛིན་སྒྲོལ་མ་དང་ཚེ་རིང་དབང་འདུས་ཚང་མ་བི་ཌི་ཡོ་ཨོན་བྱེད་ད། བི་ཌི་ཡོ་ཨོན་བྱེད་ད། ཀུན་དགའ་ཚེ་བརྟན་ཚང་མ་བི་ཌི་ཡོ་ཨོན་བྱེད་ད། རྒན་ལགས་ངས་ཨོན་བྱས་ཡོད། ཨ་ཧ། ཨོ། དབང་འདུས་ཚེ་རིང་ད་བི་ཌི་ཡོ་ཨོན་བྱས་བཞག་བི་ཌི་ཡོ་ད། རིག་འཛིན་སྒྲོལ་མ་བི་ཌི་ཡོ་ཨོན་སྒང་ལ་མི་འདུག་ཧ་མ་སོང་། ང་ཚོ་དེ་མཐོང་གི་མི་འདུག་གལ་ཡོད་མ་རེད། ཡ་ད་ཡིན་ད། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་དེ་ཀློག་ད་ཡ། རས་ཆེན། རས་ཆེན་རྣམས། སྣ་ཚོགས། སྣ་ཚོགས་འཚོང་མཁན་ཡོད་འདུག་རས་ཆས། རས་ཆ་འོ། རས་ཆས་མ་རེད་ད། རས་ཆ་སྣ་ཚོགས་འཚོང་མཁན་འདུག་དཔེ་ཡག་པོ། ཡ་ད་དེ་ཡིན་ད། སྟོན་ཀ། Good. སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། དཔེ་ཡག་པོ། ཡ་ད་དེའི་རྗེས་ལ་འདི་གཅིག་ཀློག་ད། བསྟན་འཛིན་ཀུན་གསལ་ཡིན་ད། ཕོར་པ། ཨོ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ཡ་ཡིན་ད། འོ་འདི་ཀློག་ད། རྗེས་ལ་ཨུ་ནི་བྲིས། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་དེ་སྐད་ཆོ་མི་སྐྱོ་རེ་བཤད་མ་ཡོང་ད། ཚོ་ཁོ་རང་སྤུས་ཡིན་ད་ང་མ། ཨོ་བསྟན་འཛིན་ཀུན་གསལ་ཡིན་ད། ཤིང་གི་ཕོར་པོ་དེ། དཀྱིལ་ལ། དཀྱིལ་ལ། དཀྱིལ་ལ་བཞག་འདུག་ཨོ་ཡ། དཔེ་ཡག་པོ། དེའི་ནང་ལོགས་ལ་ཤིང་གི་ཕོར་པ་འདུག་ཨེ། ཤིང་གི་ཕོར་པ་དེ་གི་ལཱ་སི་རེད་འདུག་ཨ། དེ་ཤེལ་གྱི་འདུག་ཨ། ཤིང་གི་ཕོར་པ་དེ་ག་པར་བཞག་འདུག་དཀྱིལ་མ་ལ་བཞག་འདུག་ཨ། དཀྱིལ་མ། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཡ། ད་བསྟན་འཛིན་བདེ་ཆེན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་ཡ། བསྟན་འཛིན་བདེ་ཆེན་འདི་ཀློག་ཡ་ད། འདི་ཀློག་ད། ནས། རྩོམ་པ། རྩམ་པ། རྩམ་པ་བཏགས་པར། ནས་དགོས། Good. གོ་ནས་གཅིག་ཡིན་ད། ཐེངས་མ་གཅིག་ཀློག་ད། ཡག་པོ་ཀློག་སོང་། རྩམ་པ་བཏགས་པར་ནས་དགོས། ཨོ། རྩམ་པ་འཐག་པར་ནས་དགོས། ནས་འདི་རེད་བ། ནས་ལབ་ན་མཐོང་གི་འདུག་བ། དེ་པར་དེ་ནས་རེད་ད། ང་ཚོ་གི་རྩམ་པ་ག་རེ་གིས་བཟོ་གི་ཡོད་རེད། ནས་ཀྱིས་བཟོ་གི་ཡོད་རེད་བ། བྱས་ཙང་ང་ཚོ་རྩམ་པ་འཐག་ཡ་ལ་ནས་དགོས་ཀྱི་རེད། ང་ཡ། ད་དེ་ཅི་ཀློག་འདི་ཀློག་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཁ་པར་ཨོཕ་བྱེད། རིག་འཛིན་སྒྲོལ་མ་ཁ་པར། ཨོ་ཡ། སྒྲོལ་མ། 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 དེ་སྒྲོལ་མ། སྒྲོལ་མའི། སྒྲོལ་མའི་ཐང་ཀ་རེད། རེད། ཨོ་གོ་ནས་ཡིན་ད། དེ་སྒྲོལ་མའི་ཐང་ཀ་རེད། འདི་སྒྲོལ་མའི་ཐང་ཀ་རེད། དཔེ་ཡག་པོ། ཡ། ད་དེའི་རྗེས་ལ། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཨ་ཕ་སྐུ་ངོ་ཞིག་གནང་ནས་བསྡད། ཨོ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཨོཕ་བྱེད་ཨ། ཀུན་དགའ་ཚེ་བརྟན་ཐེངས་མ་མང་པོ་ལབ་ཡིན་ད། ཨོ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རྒན་ལགས། ལབ་ད་ལབ་ད། ཕྱི་རོ། ཕྱི་རོ། ཕྱི་རོ་དེ་ཕྱི་རོ་མཐོང་གི་འདུག་གས། ག་རེ་ག་རེ་ག་རེ་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་རིག་འཛིན་སྒྲོལ་མ་མཐོང་གི་འདུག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 ་ཡ་ད་རང་ཀློག་ཡ། དེ་ཀློག་ཨ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོ་མ་སྒྲོལ་མ། ཨོ་ད་དེ་མཉམ་དུ་ཀློག་ན་འགྲིག་གི་ད། སོ་སོའི་བསྡུས་ཀློག་བརྒྱབ་ནས་མཉམ་དུ་ཀློག་བཞག་ན་འགྲིག་གི་ད། སྒྲོལ་མ་ལབ་ནས་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ་ལབ་པ་བྱས་ཁ་ཐུག་ལ་སྒྲོལ་མ་ལབ་ནས་ཀློག་ན་འགྲིག་གི་རེད། ཡིན་ད། སྒྲོལ་མ། སྒྲོལ་མ། དེ། སྒྲོལ་མའི། ཐང་ཀ་རེད། གོ་ནས་ཅི། དེ་སྒྲོལ་མའི་ཐང་ཀ་རེད། ཨོ་འདི་སྒྲོལ་མ་གི་ཐང་ཀ་རེད། ཏ་ར། གོ་ཅི་ཟེར། ཐང་ཀ་ལབ་ན་ཧ་གོ་ཨ། ཐང་ཀ། འདི་སྒྲོལ་མའི་ཐང་ཀ་རེད། ཡ་ད་འདི་ཡིན་ད། ལ་རེད། འདི། ངས། ཕོར་པོ། ཕོར་པ། ཕོར་པ། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་དཔེ་ཡག་པོ། གོ་ནས་ཅི། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཨོ་ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་དཔེ་ཡག་པོ། ད་དེའི་རྗེས་ལ། ཡ་འདི་ཅིག་ཀློག་ད། སྟོན་ཀ་སྟོན་ཀ་ལོ་མ་ས་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ང་། བསྟན་འཛིན་ཉི་མ། ཨོ་ཀུན་དགའ་དབང་ཕྱུག་ཏོག་ཙམ་སྒུག་ཨ། ཀུན་དགའ་དབང་ཕྱུག་ཡག་པོ་ལྟ། དང་པོ་ཀུན་དགའ་དབང་ཕྱུག་ཡག་པོ་ལྟ་ཞིག་ཀུན་དགའ་དབང་ཕྱུག་རྗེས་ལ་ཀློག་གི་ཡིན་ད། དབང་འདུས་ཚེ་རིང་རེད། ཡ་ཡ་དབང་འདུས་ཚེ་རིང་། བསྟན་འཛིན་ཉི་མ་གི་རྗེས་ལ་ཡིན་ད། བསྟན་འཛིན་ཉི་མ་ཀློག་ཨ་དེ། རེ་ཆི། རེ་ཆ། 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 ད་དེ་ཀློག་ད། རེ་ཆ། སེན། སྣ་ཚོགས། སེ། ས་ན་བཏགས། ས་ན་བཏགས་སྣ། སྣ། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་ཚོ་ག་ས་ཚོགས། རས་ཆ་སྣ་ཚོགས། རས་ཆ་སྣ་ཚོགས། ཨོ། རས་ཆ་སྣ་ཚོགས། འཚོང་གི་འདུག་འཚོང་གི་འདུག་རས་ཆ་སྣ་ཚོགས་འཚོང་གི་འདུག་རས་ཆ་སྣ་ཚོགས་འཚོང་གི་འདུག་ཨོ་ཡ། ད་དེ་ཡིན་ད། ལྷམ་གོག་ལྷམ་གོག good། ལྷམ་གོག་མི། མི་འདྲ་བ། མི་འདྲ་བ་ཆ་གསུམ་འདུག་འགོ་ནས་ཅིག་ལྷམ་གོག་མི་འདྲ་བ། ཆ་ མི་འདྲ་བ། གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་དཔེ་ཡག་པོ། ད་དེ་ཡིན་ད། གྱོན་གོས། གྱོན་གོས། good། འདི་གྱོན་གོས། ཚོང་ཁང་ཞིག་རེད། འགོ་ནས་ཅིག་འདི་གྱོན། གྱོན་གོས། འདི་གྱོན་གོས་ཚོང་ཁང་ཞིག་རེད། ནོ་ཡ། དཔེ་ཡག་པོ་ཀློག་སོང་། ད་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་འདི་ཀློག་ད། ཧ་ལོ། དབང་འདུས་ཚེ་རིང་། རྒན་ལགས། ལགས་ད་ལགས་ད། ང་ཚོ་ཨ་ཕ་དབང་འདུས་ཀྱི་ཤོག་ཡིག་དོ། ད་དེ་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱག་པ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱག་པ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ལགས། ཡ། ཚེ་རིང་དཔལ་མོ་ཅིག་ཀློག་ཨ། དེ་ཀློག་ད། ཧ་ལོ། ཚེ་རིང་དཔལ་མོ་དེ་བི་ཌིའོ་གདོང་པ་སྟོན་ད། གདོང་པ་སྟོན་ད། ང་ཚོ་གདོང་པ་མཐོང་གི་མི་འདུག་རང་གདོང་པ། ཀློག་ད། དེ་ཀློག་ད། ཧ་ལོ། དུས་འཁོར། དེ། ཧ། གྲོས་བསྡུར། གྲོས་བསྡུར། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་འགོ་ནས་ཅིག་ཀློག་ཨ། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ད་དེ་ཅིག་ཀློག་ད། སློབ་ཆུང་། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་དཔེ་ཡག་པོ། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་དེ་ཅིག་ཀློག་ད། གྱོན་གོས། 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 ཨོ། གྱོན་གོས། གྱོན་གོས་ལབ་ན་ག་རེ་ཧ་གོ་སོང་། གྱོན་གོས་ལབ་ན་དུག་ལོག་རེད་ད། གོ་སོང་ཨ། ཨོ། འདི་གྱོན་གོས་ཚོང་ཁང་ཞིག་རེད། ཨོ། འདི་གྱོན་གོས་ཚོང་ཁང་ཞིག་རེད། དཔེ་ཡག་པོ། ཡ། ཡ། ད་དབང་འདུས་ཚེ་རིང་ཡོད། དབང་འདུས་ཚེ་རིང་ཡོད། ཡོད། ཧ་ལོ། ཡོད། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཅིག་ཀློག་ཨ། དབང་འདུས་ཚེ་རིང་སྐད་ཆེན་པོ་ཞིག་ཀློག་ཡིན་ད། ཡ། འདི་ཀློག་ད། དབང་འདུས་ཚེ་རིང་། སློབ་ཁང་། དབང་འདུས་ཚེ་རིང་སྐད་ཆེ་ཟིན་ད། སྐད་ཆེ་ཟིན། རང་སྐད་ཡག་པོ་གོ་མི་འདུག་ད། ཡ། ལྷམ་གོག་ལྷམ་གོག་མི། ཅ། མི་འདྲ་བ། མི་འདྲ་བ་གསུམ་འདུག་ཆ་གསུམ་འདུག་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཡ། འདི་ཅིག་ཀློག་ད། རས་ཆ། རས་ཆ་སེན། རས་ཆ། རས་ཆ་སྣ་ཚོགས། རས་ཆ་སྣ་ཚོགས་འཚོང་གི་འདུག་འཚོང་གི་འདུག་ བཙོང་གི་འདུག་ཨོ་ཡ། ད་དེ་ཡིན་ད། སྟོན་ཀ། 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 སྟོན་ཀ་བླ་མ་ལོ་མ་བབས་སོ། སྟོན་ཀ་ལོ་མ་མང་པོ། སྟོན་ཀ་ལོ་མ་མང་པོ་བབས་སོང་། ས་ལ་ལྷུང་། ས་ལ་ལྷུང་། ཨོ་ཡ། དཔེ་ཡག་པོ། ད་གཞན་པ་སུ་ཀློག་ཚར་མེད། གཞན་པ་སུ་ཀློག་ཚར་མེད། གཞན་པ་ཚང་མ་ཀློག་ཚར་ཟེར། ཨོ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་དབང་ཕྱུག་ཅིག་ཀློག་བཅུག་ཡིན་ད། ཀུན་དགའ་དབང་ཕྱུག་ཤོག་ཅིག་ཀུན་དགའ་དབང་ཕྱུག་ཧ་ལོ། ཀུན་དགའ་དབང་ཕྱུག་ཡིན་ལ་ཡོད། ཡ། ཀུན་དགའ་དབང་ཕྱུག་འདི་ཀློག་ད། ཀུན་དགའ་དབང་ཕྱུག་འདི་ཀློག་ཨ། འདི་ཀློག་ད། ཀུན་དགའ་དབང་ཕྱུག་འདི་ག་རེ། ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་ཀློག་ཨ། སྟོན་ཀ། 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 ལོ་མ། ལོ་མ། མང་པོ། མང་པོ། ས་ལ་ལྷུང་། ས་ལ་ལྷུང་། ཡ། ད་རང་ཀློག་ཨ། ད་རང་ཀློག་ད། དགུན་ཁ། ངས་དགུན་ཁ་ལབ་མེད་ད་དེ། ཀུན་དགའ་དབང་ཕྱུག་ཡི་གེ་ལྟ་གི་མི་འདུག་ཨ། འགོ་ནས་ཅིག་ཀློག་གིན་ད། དེའི་རྗེས་ལ་རང་ཀློག་བཅུག་གིན་ད། ཡག་པོ་ཞིག་ལྟ་ཡི་གེ་ལ། སྟོན་ཀ། སྟོན་ཀ། ཡི་གེ་ལྟ། སྟོན་ཀ་རེད་ད། དེ་དགུན་ཁ་མ་རེད་ད། སྟོན་ཀ། སྟོན་ཀ། ལོ་མ་མང་པོ། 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 ས་ལ་ལྷུང་། ས་ལ་ལྷུང་། ཡ། ད་ཀློག་ད། སྟོན་ཀ། ཨོ། ལོ་མ་མང་པོ། ཨོ། ས་ལ། ས་ལ། ལྷུང་། ལྷུང་། ད་དེ་ཡིན་ད། ཕོར་པ། ཕོར་པ། ཤིང་གི། ཤིང་གི། ཕོར་པ། ཕོར་པ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་ཡིན་ཀློག་གི་མེད། མ་ཀློག་ན་དེ་ཀློག་གི་མ་རེད་ད། ཡིན་གཅིག་མིན་གཅིག་ཕོར་སི་ཡོད་མ་རེད་ད། ཤིང་གི་ཕོར་པ་དེ། ཤིང་གི་ཕོར་པ་ཡིན། དཀྱིལ་ལ། དཀྱིལ་ལ། བཞག་འདུག་བཞག་འདུག་ཡ་ཡ། ད་གཞན་པ་སུ། གཞན་པ་ཚང་མ་ཀློག་ཚར་ཡིན་པ། ཨོ། ད་ཀློག་ཚར་ན་ང་ཚོ་ཡང་འགོ་ནས་གསར་པ་ཅིག་འགྲོ་གི་ཡིན་ད། གསར་པ་ཅིག་ཡ། ཚང་མ་ཁ་པར་ཨོན་བྱེད་ཡ། ཚང་མ་ཁ་པར་ཨོན་བྱེད་ད། ཚང་མ་ཨོན་བྱེད་ཡ། ཚང་མ་ཁ་པར་ཨོན་བྱེད་ད། ཨོ། ཚང་མ་གདོང་པ་སྟོན་ཡ། གདོང་པ། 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 ཨོ་ཡ། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། ཀླད་པོ། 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 འདི། ཀླད་པོ། འདི། སྨྱུག་མིང་། སྨྱུག་མིང་། ཀླད་པོ་རེད། ཀླད་པོ་རེད། འདི་སྨྱུག་མིང་ཀླད་པོ་རེད། འདི་སྨྱུག་མིང་ཀླད་པོ་རེད། ཨོ། ད་ཡི་གེ་ལ་ཡག་པོ་ཞིག་ལྟ། ཡི་གེ་ཡག་པོ་མ་ལྟ་ན་ཡག་པོ་ཀློག་ཤེས་མ་ལྟ། ཡལ་ག། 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 ཤིང་སྡོང་འདི་ལ། ཤིང་སྡོང་འདི་ལ། ཡལ་ག་མང་པོ་འདུག་ཡལ་ག་མང་པོ་འདུག་ཤིང་སྡོང་། ཤིང་སྡོང་། ཤིང་སྡོང་། འདི་ལ། འདི་ལ། ཡལ་ག། ཡལ་ག། མང་པོ་འདུག་མང་པོ་འདུག་མང་པོ་འདུག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཨོ་ཡ། ད་དེ་འདྲ་ཀློག་ཤེས་དགོས་ད། ད་འདི་ཀློག་ས། མར། མར། བོད་ཇ། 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 བཟོ་བར། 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 མར་དགོས་ཀྱི། མར། མར། དགོས་ཀྱི། ཀྱི། དགོས་ཀྱི། ཡོད་པ་རེད། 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 བོད་ཇ་བཟོ་བར། བོད་ཇ་བཟོ་བར། མར་དགོས་ཀྱི་ཡོད་པ་རེད། མར་དགོས་ཀྱི་ཡོད་པ་རེད། ཨོ། ད་ཡི་གེ་ལ་ལྟ་ཡི་དེ་བྱས། ཡི་གེ་ལ་མ་ལྟ་སོང་ན་ཡག་པོ་ཤེས་ཀྱི་མ་རེད་ད། ད་དེ་འདྲ། བུམ་པ། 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 བུམ་པའི་ནང་དུ། བུམ་པའི་ནང་དུ། མེ་ཏོག་བཞད། མེ་ཏོག་བཞད། བུམ་པའི་ནང་དུ། བུམ་པའི་ནང་དུ། མེ་ཏོག་བཞད། མེ་ཏོག་བཞད། ཕན་པ། ཕན་པ། གཞན་ལ། གཞན་ལ། ཕན་པ་བྱེད་དགོས། ཕན་པ་བྱེད་དགོས། གཞན་ལ་ཕན་པ་བྱེད་དགོས། གཞན་ལ་ཕན་པ་བྱེད་དགོས། བྱེད་དགོས། བྱེད་དགོས། གཞན་ལ་ཕན་པ་བྱེད་དགོས། ད་དེ་རྗེས་ལ་གསོལ་བ། གསོལ་བ། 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 གསོལ་བ་ཡི། གསོལ་བ་ཡི། ཁ་དོག་ཁ་དོག་ནག་པོ་རེད། ནག་པོ་རེད། གསོལ་བ་ཡི་ཁ་དོག་ནག་པོ་རེད། གསོལ་བ་ཡི་ཁ་དོག་ནག་པོ་རེད། ཁ་དོག་ནག་པོ། རིན་ཆེན། རིན་ཆེན། འདི་ཚོ། འདི་ཚོ། རིན་ཆེན་རིལ་བུ་རེད། རིན་ཆེན་རིལ་བུ་རེད། འདི་ཚོ། འདི་ཚོ། རིན་ཆེན་རིལ་བུ་རེད། རིན་ཆེན་རིལ་བུ་རེད། ཡ་ད་ཐ་མ་འདི་ད་ཐ་མ་དམར་པོ། དམར་པོ། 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 ཀུ་ཤུ་འདི་ཚོ། ཀུ་ཤུ། ཀུ་ཤུ། འདི་ཚོ། འདི་ཚོ། དམར་པོ་རེད། དམར་པོ་རེད། ཡ་ད་ཐེངས་མ་གཅིག་ང་མགོ་ནས་ཐེངས་མ་གཅིག་ཀློག་གིན་ད། དེ་རྗེས་ལ་སྤུ་གུ་རེ་རེ་བཞིན་ཡང་ཀློག་བཅུག་གིན་ད། དམར་པོ། དམར་པོ། ཀུ་ཤུ་འདི་ཚོ། ཀུ་ཤུ་འདི་ཚོ། དམར་པོ་རེད། དམར་པོ་རེད། ཀུ་ཤུ་འདི་ཚོ་དམར་པོ་རེད། ཀུ་ཤུ་འདི་ཚོ་དམར་པོ་རེད། ཡི་གེ་ལྟ། ཡི་གེ་ལ་ལྟ། དམར་པོ་རེད། རིན་ཆེན། རིན་ཆེན། འདི་ཚོ། འདི་ཚོ། རིན་ཆེན་རིལ་བུ་རེད། རིན་ཆེན་རིལ་བུ་རེད། འདི་ཚོ། འདི་ཚོ། རིན་ཆེན། རིན་ཆེན། རིལ་བུ་རེད། རིལ་བུ་རེད། སོལ་བ། སོལ་བ། སོལ་བ་ཡི། སོལ་བ་ཡི། ཁ་དོག་ནག་པོ་རེད། ཁ་དོག་ནག་པོ་རེད། སོལ་བ་ཡི་ཁ་དོག་ནག་པོ་རེད། སོལ་བ་ཡི་ཁ་དོག་ནག་པོ་རེད། ཕན་པ། ཕན་པ། གཞན་ལ། གཞན་ལ། ཕན་པ་བྱེད་དགོས། ཕན་པ་བྱེད་དགོས། གཞན་ལ་ཕན་པ་བྱེད་དགོས། གཞན་ལ་ཕན་པ་བྱེད་དགོས། བུམ་པ། བུམ་པ། བུམ་པའི་ནང་དུ། བུམ་པའི་ནང་དུ། མེ་ཏོག་བཞད། མེ་ཏོག་བཞད། བུམ་པའི་ནང་དུ་མེ་ཏོག་བཞད། བུམ་པའི་ནང་དུ་མེ་ཏོག་བཞད། མར། མར། བོད་ཇ་བཟོ་བར། བོད་ཇ་བཟོ་བར། མར་དགོས་ཀྱི་ཡོད་པ་རེད། མར་དགོས་ཀྱི་ཡོད་པ་རེད། ཡལ་ག། ཡལ་ག། ཤིང་སྡོང་། ཤིང་སྡོང་། འདི་ལ། འདི་ལ། ཡལ་ག་མང་པོ་འདུག། ཡལ་ག་མང་པོ་འདུག། སླེ་པོ། སླེ་པོ། འདི། འདི། སྨྱུག་མའི་སླེ་པོ་རེད། སྨྱུག་མའི་སླེ་པོ་རེད། འདི་སྨྱུག་མའི་སླེ་པོ་རེད། འདི་སྨྱུག་མའི་སླེ་པོ་རེད། ཨ་ཡ། ད་ཁ་པར་ཁ་རྒྱབ་པ། ཡང་སྤུ་གུ་རེ་རེ་བཞིན་ཀློག་ཡིན་ད། ང་ཚོ་ཁ་པར་ཁ་རྒྱབ་པ། ཁ་པར་ཁ་རྒྱབ་ད། ཡ། དེ་རིང་དང་པོ་དེ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། ཁ་པར་ཁ་མ་རྒྱག་མཁན་ཁ་ཤས་ཡོད་ས་རེད། ད་དུང་དེ་སུས་ཁ་པར་ཁ་རྒྱབ་མི་འདུག། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་ཁ་པར་ཁ་རྒྱབ། ཁ་པར་ཁ་རྒྱབ་པ། སླེ་པོ། ཏེས་གོ་ཨ། རིག་འཛིན་སྒྲོལ་མ། ཡ། རིག་འཛིན་སྒྲོལ་མ་ཡིན་ད། སླེ་པོ། ཨོ། འདི་སྨྱུག་མའི་སླེ་པོ་རེད། ཨོ། ཐེངས་མ་གཉིས་གཉིས་ཀློག་ཨ། འདི་ སྨྱུག་མའི་སླེ་པོ་རེད། ཨོ། འདི་སྨྱུག་མའི་སླེ་པོ་རེད། དཔེ་ཡག་པོ། ད་འདི་ཡིན་ད། ཡལ་ག་ཨོ། ཡལ་ག་ཤིང་སྡོང་འདི་ལ། ཨོ། ཤིང་སྡོང་འདི་ལ། ཡལ་ག་མང་པོ་འདུག་ཨོ། འགོ་ནས་ཅིག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཨོ། དེ་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཡལ་ག་ལབ་ན་ branch. ཨོ། This tree has lot of branches. ཨོ། ཡ། ད་འདི་ཡིན་ད་འདི། མར། ཨོ། བོད་ཇ་བཟོ་བ། ཨོ། མར། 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 ཨོ། དགོས་ དགོས་ཀྱི། དགོས་ཀྱི། ཨོ། ཡོད་པ་རེད། ཨོ། བོད་ཇ་བཟོ་བར་མར་དགོས་ཀྱི་ཡོད་པ་རེད། དཔེ་ཡག་པོ། ཡ། འདི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དཔེ་ཡག་པོ། ཨོ། དབང་འདུས་ཚེ་རིང་། ཧ་ལོ། དབང་འདུས་ཚེ་རིང་ཡོད། དབང་འདུས་ཚེ་རིང་མི་འདུག་ཨ།